ལོ། བཀྲ་ཤིས་བདེ་ལེགས། नमस्ते। मैं आप सबके चाय के दोस्त टुक्कू, टिबेटन कॉलोनी, पंचायम्बू, गजपति, उड़ीसा। ଆଜି ଛାଲିଗାରି ହାଟ ବୁଲିବାକୁ ଆସିଥିଲୁ। ଆଉ ମାର୍କେଟରେ କ'ଣ ଚାଲୁଛି ଦେଖିବା, ହାଟରେ କ'ଣ ଚାଲୁଛି ଦେଖିବା, ଜିନିଷ କ'ଣ ଅଛି ଦେଖିବା। དེ་རིང་ང་ཚོ་ཨོ་རི་ས་གི་ཧེ་ཅིག་ཡོད་རེད། ཆ་ལི་ག་ར་ལབ་ཡ་ཅིག་དེ་ཧེ་ལ་འཁྱམ་ག་སླེབས་ཡིན། སྤྱིར་བཏང་འདི་ཧེ་འདི་ར་ད་ང་ཚོ་བོད་པ་ཞེ་དྲག་མང་པོ་སླེབས་ཀྱི་མ་རེད། བོད་པ་མང་ཆེ་བ་འདི་ཅན་ད་ག་རི་ཧེ་ལབ་ཡ་ཅིག་དེ་སླེབས་ཀྱི་རེད། འདི་གཟའ་ལྷག་པ་ལ་འཁེལ་གྱི་རེད། དེ་རིང་གཟའ་ཕུར་བུ་རེད། དེ་རིང་ཡང་དེ་ཧེ་ལ་སླེབས་ཡིན། ད་གཟིགས་དེ་འདི་ཚོ་ཚང་མ་ཨོར་གེ་ནིག་རེད། ཤིང་ཏོག་འདི་ཚོ་ཚང་མ་ཨོར་གེ་ནིག་དཔེ་མི་སྲིད་ཡག་པོ་ཡོད་རེད། གཟུགས་པོ་ལ་ཕན་པོ། ཁ་ལ་ཞིམ་པོ། ཨ་ནི་ད་སྙིང་རྗེ་སྒང་བ་ལ་འདི་ཚོ་ཅ་ལག་ཁྱད་མཚར་ཁྱད་མཚར་འདི་ཚོ་བཙོང་ཡ་འདུག་ད་འདི་ཉ་ཡིན་རྗེས་ནས་ཨོར་གེ་ནིག་རེད། ད་དེ་བ་ཉ་དེ་ཚོ་དཔེ་ཡག་པོ་ཡོད་རེད། ཨོམ་བན་ཛར་ས་ཏོ་ཧོང་ད་ལབ་ན་སྡིག་པ་རེད་བ། མ་གཞི་གཅིག་གི་དཔེ་བཅུད་ཆེན་པོ་ཡག་པོ་ཡོད་རེད། ཨ་ནི་ད་སྤྱིར་བཏང་སྡེ་བ་ལ་གཅིག་ཟ་བྱེད་ཀྱི་ཚོད་མ་རིགས་འདི་ཚོ་མང་ཆེ་བ་འདྲ་བོ་ཅིག་ཨོར་གེ་ནིག་རེད། देखिए, ଆମର ଏଇଠି ସବୁ ଅର୍ଗାନିକ ଜିନିଷ ଯାକ ଚାଲୁଛି। ଦିଲ୍ଲୀରେ, ମୁମ୍ବାଇରେ ଥିଲେ ଜିନିଷ ତ ଭଲ ଅଛି, ମାତ୍ର ଟେଷ୍ଟ ସେତେ ରହିବନି। ଆମର ଏଇଠି ଜିନିଷ ଖାଇବାକୁ ଜିନିଷ ଯାକ ସବୁ ଟେଷ୍ଟ ବଢ଼ିଆ ହେବ, ସୁସ୍ଥ ହେବ, ସୁନ୍ଦର ହେବ, ମଜବୁତ ହେବ। ଦେଖେ କେଲା ଯାକ କେତେ ଅଛି, କ'ଣ ଅଛି ଜିନିଷ, ବଢ଼ିଆ ଅଛି, ବଢ଼ିଆ। ད་དེ་མཉམ་དུ་ལ་ཁོང་ཚོ་ད་གྲོང་གསེབ་ཀྱི་མར་ཀེཊ་རེད་བ། གྲོང་གསེབ་ཀྱི་ཅ་ལག་རྐྱང་རྐྱང་རེད་ཤག་ད་ནི་ད་ང་ཚོ་ལ་དགོས་ཡ་ཅ་ལག་ད་ཞེ་དྲག་ག་ཡི་མི་འདུག་ད་དེ་ལ། ད་ཡིན་ན་ཡང་དེ་སླེབས་པའི་ཞོར་རེད་བ། ཨ་ནི་འཆམ་འཆམ་སླེབས་ཡིན། ཨ་ནི་ལྟད་མོ་ཅིག་ལྟ། ཨ་ནི་མི་སྐྱོ་བོ་དེ་འདྲ་ཡོད་ན་ཏིས་དེ་རིང་རོགས་པ་བྱེད་དགོས་བསམ་སོང་ཨ། གང་ཡིན་ཟེར་ན་དེ་རིང་དུས་ཆེན་གསུམ་འཛོམས་རེད་འདུག་བ། 25་མཁའ་འགྲོ་མ་གི་དུས་ཆེན་ཆགས་ཀྱི་འདུག་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཐོབ་པའི་ཉི་མ་ཡང་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་དགའ་ལྡན་50་རེད་འདུག་བ། ཨ་ནི་སྤྲང་པོ་འདི་འདྲ་ཡོད་ན་ཏིས་རོགས་པ་བྱེད་དགོས་བསམ་སླེབས་ཡིན་ཏེ། དེ་སྤྲང་པོ་འདི་འདྲ་ཞེ་དྲག་མཐོང་ཡ་མི་འདུག་ཚང་མ་ད་འགྲིག་ཐག་ཆོད་རེད་ཤག་ད་ཞེ་པོ་ཞེ་པོ་ཕྱུག་པོ་རྒྱགས་པ་འདི་འདྲ་ཅིག་མེད་ན་ཡང་རེད་བ། ཚང་མ་ཁོ་རང་ཚོ་ལྟོ་གོས་འགྲིག་ཐག་ཆོད་ཐོག་རེད་ཤག་ཞེ་པོ་ཞེ་པོ་སྐྱོ་པོ་འདི་འདྲ་ག་ཡི་མི་འདུག་དེ་འདྲ་རེད། ད་དེ་མར་ཀེཊ་ནང་ལོགས་ལ་ཅིག་ཁོ་རང་ཚོ་གྲོང་གསེབ་མི་ལ་ཡ་དགོས་ཡ་གི་ཅ་ལག་དེ་འདྲ་རྐྱང་རྐྱང་རེད་ཤག་ཨ་ནི་ད་ང་ཚོ་ལ་དགོས་ཡ་དེ་འདྲ་ཁྲ་ལ་ཕྲན་བུ་ཁྲ་ལ་ཕྲན་བུ་དེ་འདྲ་འདུག་ད་འདི་འདི་རེད། བ་ཕྱུགས་ཀྱི་ཚོང་ར། ད་འདི་ནང་ལོགས་ལ་ཚང་མ་བ་ཕྱུགས་ཀྱི་ཚོང་ར། ད་ལྟ་རང་ངའི་མདུན་ཁོ་རང་ལ་པེ་པེ་གཉིས་ལ་རེད་བ། པེ་པེ་གཉིས་ལ་30000་སྤྲད་ནས་ཚོང་བརྒྱབ་སོང་། པེ་པེ་གཉིས་འདི་ཆེན་པོ་ཆགས་ཀྱི་རེད་བ། ནི་40000་50་ཆགས་ཀྱི་རེད་ཟེར་གྱི་འདུག་ཆེན་པོ་ཆགས་ན་ཁོ་ཚོ་སྨན་རྒྱག་ལུགས་འདུག་བ། འོ་དེ་འདྲ་རེད་ལབ་སོང་། ད་སྔོན་མ་ཡིན་ན་ང་ཚོ་40000་50་ལབ་དུས་དཔེ་ཧ་ལས་ཀྱི་རེད་བ། འོ་འདི་གཉིས་དེ་རེད་དེ། འདི་པེ་པེ་གཉིས་དེ། ད་དེང་སང་དུས་ཚོད་ལ་40000་50་གང་ཡང་མི་འདུག་འོ་དེ་འདྲ་རེད། ད་ཚོང་ར་ནང་ལ་ལྟད་མོ་ལྟ་གི་ལྟ་གི་འགྲོ་བསྡད་ཡོད་བ། དེ་ད་ཡག་ཤོས་གཅིག་ལ་ཡ་སྤྲང་པོ་དང་ནད་པ་དང་དཔེ་མི་སྲིད་སྐྱོ་བོ་དེ་འདྲ་ཞེ་དྲག་མཐོང་ཡ་མི་འདུག་ད་ད་གི་ལམ་ཁ་ལ་རེད་བ། དཔེ་མི་སྲིད་ཀྱི་སྤྲང་པོ་སྐྱོ་བོ་གཅིག་ར་གཅིག་མཐོང་སོང་ཨ། ཨ་ནི་ག་རེ་གོ་རྒྱུ་མི་འདུག་ད། ནང་མི་འདུག་སྤྱི་ཁང་མི་འདུག་རེད་བ། ད་ཤི་ཡ་སྒུག་བསྡད་རྒྱུ་ཤི་བ། ཨ་ནི་ཤི་ཡ་ལ་ལས་ཤི་ལབ་ཡ་དེ་ལས་སླ་པོ་ཡོད་མ་རེད་བ། ཚེ་རྫོགས་དགོས་རེད་བ། ཚེ་མ་རྫོགས་ན་ཤི་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་སྐྱེ་དམན་དེ་ཤི་ཡི་ཤི་མ་ཐུབ། ཚེ་མ་རྫོགས་ཡིན་གྱི་རེད་བ། སྙིང་རྗེ། གསོན་ཡི་གསོན་མ་ཐུབ། གདོང་པ་པུ་ར་སྐྲངས། ལག་པ་པུ་ར་སྐྲངས་ཏེ་ཤི་རེད་བ། འོ་དེ་འདྲ་གི་དཔེ་མི་སྲིད་ཀྱི་ད་སྐྱེ་དམན་ཞིག་འདུག་རེད་བ། ཨ་ནི་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཤག་ད་ལྟ་ང་ཡར་ཡོང་དུས་ཐུག་ནས་ཡོང་ཡིན་པ། ཐུག་ནས་ཡོང་ཡིན། ཨ་ནི་ད་སྐྱེ་དམན་དེ་ལ་མོ་སྨན་དང་ཟ་ཡག་གི་རིགས་དང་དེ་འདྲ་དེ་ཉོ་ཆ་འདྲ་བོ་རྒྱག་དགོས་བསམ་དུས། ཨ་ནི་དེ་མཉམ་དུ་ལ་ཀམ་བལ་ཡག་པོ་ཞིག་ཉོ་དགོས་བསམ་དུས། ག་ཡིན་ཟེར་ན། དེང་སང་ང་ཚོ་ཨོ་རི་ས་ལ་དགོང་དག་ཞོགས་ཀས་ད་དཔེ་མི་སྲིད་གྲང་མོ་འདུག་ང་ཚོ་ད་ཁང་པ་ནང་ལ་ཉལ་བསྡད་ན་ཡང་ཕོ་སྐད་ཅིག་དང་ཀམ་བལ་ཅིག་གོན་ན་གྲང་མོ་འདྲ་བོ་ཞིག་འདུག་རེད་བ། ཨ་ནི་སྙིང་རྗེ། ད་ད་ལྟ་སྐྱེ་དམན་འདི་ད་དཔེ་ཁོ་རང་ཁང་པ་ཕྱི་ལོགས་ལ་བསྡད་ཀྱི་འདུག་རེད་བ། ཨ་ནི་གོན་ཡ་ཀམ་བལ་ཀྲབ་ཀྲབ་རྙིང་པ་ཅིག་མ་ཤེས་མི་འདུག་ དཔེ་མི་སྲིད་ཀྱི་དཀའ་ལས་ཡོད་ས་རེད་བསམ་སོང་ཨ། མོ་ལ་ད་ཀམ་བལ་ཅིག་ཉོ་དགོས་ཟེར་བསམ་དུ་ཡོད་རེད་བ། འདི་མཉམ་དུ་ལ་ཟ་ཡ་འཐུང་ཡ་ཅ་ལག་དེ་འདྲ་ཏོག་ཙམ་ཉོ། ཨ་ནི་སྨན་འདྲ་བོ་ཏོག་ཙམ་ཉོ་དགོས་བསམ་དུ་ཡོད། དེ་མ་གཏོགས་ད་གཞན་དག་ཞེ་དྲག་བྱེད་ཡ་མི་འདུག་མང་ཆེ་བ་ད་འགྲིག་འགྲིག་ཐག་ཆོད་རེད་ཤག་འདི་གཡས་གཡོན་དེ་བ་ལ་དཔེ་མི་སྲིད་ཀྱི་སྐྱོ་བོ་དེ་འདྲ་ག་ཡེ་མཐོང་ཡ་མི་འདུག་རྒྱ་གྲོ་མ། རྒྱ་གྲོ་མ་དེ་ཚོ་དངོས་གནས་ཨོར་གེ་ནིག་རེད་ད། ཧ་ལས་ཡ་ཡག་པོ་རེད་ད། བྲོ་བ་གཞན་དང་མ་འདྲ་བ་བྲོ་བ་ཡག་པོ་རེད་ད་དེ་ཚོ། ད་འདི་ཆུ་བཟོས་རྒྱག་ན་འགྲིག་གི་རེད། མེ་གི་ནང་བླུགས་ནས་སྲེག་ན་འགྲིག་གི་རེད། ད་ག་རེ་ཡིན་ན་བྱེད་ཡ་ཡོད་རེད། ད་མེ་ནང་ལ་བླུགས་ན་ཡག་ཤོས་འདྲ་བོ་ཅིག་རེད། སྤྱིར་བཏང་བྲོ་བ་ཡག་ཤོས་འདྲ་བོ་ད། འོ་དེ་འདྲ་འདྲ་བོ་རེད་ཤག་ད་ཕལ་ཆེར་ལོ་མང་པོ་ཞེ་པོ་ཅིག་གཞུག་ལ་སླེབས་ཡིན་ཡ། དེ་རིང་དེ་ཧེ་དེ་ལ། ད་དེ་རིང་ལོ་མང་པོ་གཞུག་ལ་དེ་སླེབས་ར་དགའ་བོ་འདྲ་བོ་བྱུང་སོང་། སྤྱིར་བཏང་ང་རང་དམིགས་ཡུལ་འདྲ་བོ་ད་སྤྲང་པོ་འདྲ་བོ་དང་ཉམ་ཐག་འདྲ་བོ་དང་ནད་པ་འདྲ་བོ་དེ་འདྲ་ཡོད་ན་ཏོག་ཙམ་རོགས་པ་བྱེད་དགོས་བསམ་དམིགས་ཡུལ་འདི་འཁྱེར་ནས་སླེབས་ཡིན་པ། དེར་སླེབས་དུས་སེམས་པ་དགའ་བོ་འདྲ་ཞིག་བྱུང་སོང་། གང་ཡིན་ཟེར་ན་ཉམ་ཐག་སྡུག་ག་དེ་འདྲ་ག་ཡེ་མི་འདུག་ཨ་ནི་ནད་པ་དེ་འདྲ་ཡང་མཐོང་ཡ་མི་འདུག་ཚང་མ་འགྲིག་ཐག་ཆོད་རེད་ཤག་དགའ་བོ་འདྲ་བོ་བྱུང་སོང་། ཨ་ནི་སྤྱིར་བཏང་སོ་སོ་གྲོང་པ་ཁྱིམ་མཚེས་སོ་སོ་ཡུལ་མི་དེ་ཚོ་དཔལ་འབྱོར་དང་ག་ས་ཅིག་གི་ཐད་ནས་འགྲིག་ཐག་ཆོད་ཅིག་ན་ཨ་ནི་ང་ཚོ་སོ་སོ་ཡིན་ན་སེམས་པ་སྐྱིད་པོ་ཆགས་ཀྱི་འདུག་ང་འོ་དེ་འདྲ་རེད། ཨ་ནི་སྤྱིར་བཏང་ང་ཚོ་ལུང་པ་དེ་ད་ཨུ་རི་ཡ་ཟེར་གྱི་རེད་བ། ང་ཚོ་ཨུ་རི་ས་གི་མི་དཔེ་མི་སྲིད་ཡག་པོ་རེད་ད། སྙིང་རྗེ། བོད་པ་ལ་བརྙས་བཅོས་བྱེད་ཡ་འདྲ་བོ་དང་བོད་པ་ལ་བསྙད་བཀོ་ཡ་འདྲ་བོ་དང་འདི་འདྲའི་ཞེ་དྲག་ཡོད་མ་རེད། ད་དེ་ལ་མཐོང་ཡ་ཡོད་མ་རེད། ད་གཅིག་གི་ལྷོ་ཕྱོགས་སྡེ་བ་ཡིན་ན་ཀུ་ཤི་ན་ག་སྡེ་བ་ལ་དཔེ་སྡུག་ཅག་ཡོད་བ། ཀོ་པ་དང་དེ་ཚོ་རྒྱ་གར་སྡུག་ཅག་ཞེ་པོ་ཡོད་བ། ད་ག་ནང་བཞིན་གྱི་རྡ་རམ་ས་ལ་སྡེ་བ་ལ་རྒྱ་གར་སྡུག་ཅག་ཞེ་པོ་འདུག་དཀོན་མཆོག་གསུམ། ང་ཚོ་ཨུ་རི་ས་ལ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ད་སྙིང་རྗེ། ང་ཚོ་ཕར་བརྙས་བཅོས་བཤད་ནས་མ་གཏོགས་ཅིག་གི་སུ་ལ་དེ་འདྲའི་བརྙས་བཅོས་བཤད་ཡ་ཅང་སྐོར་ར་ཡོད་མ་རེད། འདི་ནང་ནས་ད་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་བྱས་ནས་བོད་པ་དེ་ཚོ་གིས་ཡང་ཏོག་ཙམ་རྒྱ་གར་དེ་ཚོ་ལ་ཏོག་ཙམ་ཡག་པོ་བྱས། ད་ག་ནང་བཞིན་གྱི་ཅིག་ཟ་རྒྱུ་འཐུང་རྒྱུ་དེ་འདྲ་ཏོག་ཙམ་ཏོག་ཙམ་སྤྲད། ད་ག་ནང་བཞིན་གྱི་ཨ་ནི་སྦྱིན་པ་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་བཏང་། ཨ་ནི་དེ་འདྲ་བྱས་ར་ཨ་ནི་ཁོ་ཚོ་ད་རུང་སྙིང་རྗེ་དགའ་རུ་འགྲོ་གི་འདུག་བ། ཨ་ནི་ཁོ་ཚོ་ཅིག་གཡས་གཡོན་གྱི་རྒྱ་གར་དེ་ཚོ་ནི་ཅིག་ལས་ཀ་འདྲ་བོ་བྱས་ན་ང་ཚོ་བོད་པ་ཡོད་ས་ལ་བྱེད་དགོས་རེད། ཨ་ནི་བཟོ་གྲྭ་ཚོང་འགྲོ་ན་ང་ཚོ་བོད་པ་ཡོད་ས་ལ་འགྲོ་དགོས་རེད། ག་རེ་བྱས་ན་ང་ཚོ་བོད་པ་མཉམ་དུ་བྱེད་བསྡད་ཡོད་རེད། ང་ཚོ་བོད་པ་གི་སྤྱོད་པ་དེ་ཁོང་ཚོ་མཐོང་གི་ཡོད་རེད་བ། बाबू སྐོར་དགོས་ལ། Mobile སྐོར་ནི། སྐོར་དགོས་ལ། मौका पड़ा गोला ना पड़ गोला। मौका पता से मौका बंगे गोला की? जियो कर गोला। कौन है गोला? अबे तू बेसी बीमार है गोला। कौन करत? हॉस्पिटल जीवो? हाँ? जियो ने डाक ले तो। जियो को डाकी करी हॉस्पिटल जीवो? ଯିବ କହିଲେ ମୁଁ ନେଇଯିବ, ନାଇଲେ ତମେ ଏମିତି ରହିଲେ ମରିଯିବ ଦିଦି। ଦବାଇ ନାହିଁ, କିଛି ନାହିଁ। ହଁ, ତମେ ରହିବାକୁ ଘର ଦେଖୁନ କେମିତି ଅଛି। ଏଇଟା କ'ଣ ବ୍ଲଡ୍ ପାଇଁ କି? Blood. Vitamin B, ହଁ? ଏଇଟା କ'ଣ? Folic acid, vitamin B, iron ଅଛି ଏରେ। ଏଇଟା? ଏଟା ମଲ୍ଟିଭିଟାମିନ୍। ଏଇଟା? ଏଟା ଯୋଉ ପେନ୍ ହଉଛି ଆଉ ବଥା ପାଇଁ। ହେଲା, ଏଟା ସକାଳେ ସନ୍ଧ୍ୟା, ସକାଳେ ସନ୍ଧ୍ୟା ଖାଇଲା ପରେ। ଏଟା ରାତି ରାତି ଗୋଟେ ଗୋଟେ ଖାଇଲା ପରେ। ଏଟା ସକାଳେ ଦି ଟିପି, ସନ୍ଧ୍ୟାରେ ଦି ଟିପି ଖାଇଲା ପରେ। ད་དེ་ད་ལྟ་མོ་ནད་པ་ཞིག་འདུག་བ། འདི་ལ་སྨན་ཉོ་བ་ཡོང་ཡིན་པ། ཡ་ཡུལ་སྐྱོ་བོ་དེ་སྙིང་རྗེ། ད་སྨན་ཉོས་ཚར་ཡིན་པ། ད་ཁོ་ཚོ་ལ་ཟ་ཆས་ཤིག་ཉོ་དགོས་བསམ་སོང་བ། हाँ भैया, नमस्ते। नमस्ते। चावल दे। कौन से केजी କେତେ ଲେଖା ରେ? କେତେ? ବସ୍ତାକୁ କେତେ? ବସ୍ତା 700। कहाँ देखे थे? रिटेल में 30 रुपये। हाँ, ठीक है, दिखाओ। और 25 किलो वाला चावल दिखाओ, ठीक है? और साथ में दाल चाहिए, तेल चाहिए। उधर एक उड़िया आदमी है ना, बहुत गरीब है, खाने के लिए नहीं है, उसके लिए थोड़ा ले जाना है। ठीक है, डालो, डालो। ད་འབྲས་དང་དེ་ཚོ་ཚང་མ་ཉོ་ཚར་ཡིན། ନାଇଁ, ଇଏ ଗୋଟେ ଗରିବ ଅଛି, ତାର ପାଇଁ ଖାନା କିଣି। ད་དེ་སབ་ཇི་ཞིག་ཉོ་དགོས། འབྲས་དང་དཱལ་ཉོ་ཚར་ཡིན། और ये आलू, प्याज, ठीक है? आलू प्याज डालो। आलू कितना किलो? 1 किलो डालो, प्याज 1 किलो डालो। ना। बोल रहा हो गया, हाँ? आधा किलो वो डालो, टोमेटो। ଅଣ୍ଡା ଅଛି କି ଅଣ୍ଡା? नहीं, अंडा। ଅଣ୍ଡା ନାହିଁ? खत्म हो गया। आया नहीं। ବାह, ଜର୍ତ୍ତା ଖାଉଛୁ, ସୁର୍ତ୍ତି ଖାଉଛୁ। ཨོ་ད་དེ་མོ་དེ་ལ་ཡ། ཉ་ཤ་སྐམ་པོ་ཅིག་ཉོ་དགོས་བསམ་སོང་། དེ་མ་གཏོགས་གཟུགས་པོ་ལ་ད་ཁྲག་ཡོད་ས་མ་རེད་སྙིང་རྗེ། ये पैकेट, ये कितने का? ये 100 रुपये। ले लो। ठीक है, ये दे दो। ये अच्छा है ना? हाँ, अच्छा है। ཨོ་ཡ་ད་ད་ག་རང་རེད། ད་དེང་སང་གནམ་གྲང་མོ་འདུག་བ། ཀམ་བལ་ཅིག་རག་ན་ཉོ་དགོས་འདྲ་བོ་བསམ་སོང་ར་བ། ཀམ་བལ་བཙོང་ཡག་གི་འདི་མི་འདུག་ག་ལ་གོ་རེད། ཀམ་བལ་བཙོང་ས་འདི་རྙེད་གི་མི་འདུག་ହଁ ଭାଇନା, ଗୋଟେ କମ୍ବଳ ଦେଖା। ଏମିତି କମର ଦେବି ନା ସେମିତି କମର ଦେବି? ଯୋଉଟା ହେଲେ ଗୋଟେ ଦେଖା। ଏମିତି କମର ଦେବି ନା? ହଁ, ଠିକ୍ ରେଟ୍ କହିବ, ବୁଝିଲ? ଠିକ୍ ରେଟ୍ କହିବି। ହଁ। ତମେ ତ ବେପାରୀ, ତମକୁ ବଳକା ନେବି ନାହିଁ। ନାଇଁ, ନାଇଁ, ଗୋଟେ ରେଟ୍ କହ। 420 ଟଙ୍କା। ସେଟା କେତେ ପଡ଼ୁଛି? ଏଇଟା? ହଁ। ଏଇଟା 800 ଟଙ୍କା। କାଇଁ ଦେଖି ଦେ। ପୁରା ବଡ଼ଟା ଏଇନା। ଫଟୋ ଉଠା, ଦେଖା, ନେ। ପୁରା ବଡ଼। ଠିକ୍ ଅଛି, ଏଇଟା 500 ଦେବ। ହେଁ? 500 ଦେବ। ନାଇଁ। ହଁ? ନାଇଁ। ଦେ। ନାଇଁ, ଦେଖୁନୁ ତମେ, କେତେ ବଡ଼ ଦେଖୁନୁ। ତମେ ଗୋଟେ ବେପାରୀ, ତମେ ତ ବେପାର କରୁଛ, ତମେ ନାଇଁ, ନାଇଁ, ମୋର ପାଇଁ ନାଇଁ, ମୁଁ ଅନ୍ୟ ଲୋକକୁ ହଁ, ଦାନ ଦେବା ପାଇଁ। ହଁ। ହଁ, ହଁ। ଦେଉନୁ 500। ନାଇଁ, କୁଆଡ଼େ ଦେବି? ଏଇଟା 1000 ଟଙ୍କା ଅନ୍ୟ ଲୋକ ଅଛି, ତୁ ଗୋଟେ ବେପାରୀ ବୋଲି ମୁଁ ଜାଣିକିରି କହିଲି। ଓଡ଼ିଆ ତ ଠିକ୍ ଜାଣୁଥିବାରୁ ମୁଁ କହିଦେଉଛି, ହେଲା କି? ଲୋ, 650 ଦେବ, ହେଲା। 650? ନାଇଁ, ନାଇଁ, 650 ଦେବ। ଗୋଟେ କାମ କର, ଶୁଣ। ନାଇଁ, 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 ଏବେ ନାଇଁ, ମୋର ପାୱାର ନାଇଁ ସେତିକି। ଅଛି ପାୱାର, ଏଡ଼େ ବଡ଼ ନାଇଁ, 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 ନାଇଁ। କ'ଣ ମୋଟା ହେଲେ କ'ଣ ହେଲା? ସେ ମୁନାରେ ପାୱାର ହେବାର ଅଛି ନା? ଏଡ଼େ, ଆଉ 50 ଟଙ୍କା ମିଶେଇ। ନାଇଁ, ନାଇଁ, ନାଇଁ। 50 ଟଙ୍କା ମିଶେଇ। ନାଇଁ, ନାଇଁ, ନାଇଁ। ଅଛି ଗୁରୁ। ହଁ, thank you. Thank you ଆଜ୍ଞା। କ'ଣ କହୁଛନ୍ତି ପରା? ଧନ୍ୟବାଦ। ପଇସାକୁ ଦେଖିକରି କିଏ କହିଲେ ଶୁଣି ପାରୁନାହିଁ। ନାଇଁ, ନାଇଁ, ସିଆଡ଼େ ସେ ମା ନମସ୍କାର ଦଉଥିଲା। ହ୍ୟାଲୋ, ଦିଦି, ଦିଦି, କ'ଣ ବେମାର ଅଛି କି? ହଁ ଦିଦି, ୟାର ଆସ, ମୁଁ ଇଏ ନୟା ଲିଆ ହୈ। लो, इसमें बैठो। ଦିଦି, ନାନୀ। ଦିଦି। ཤར་བོ་ས་ཤར། ན་ཡ་ཊའུན་ཆེན་མོ་དེ་ཁེ་པོ་ཆ་ག་ནི་དེ་ཁེ། ठीक ଅଛି दीदी। हाँ, ये नया तो, हाँ। ये अभी नया लिया है। ये पहन दो। अच्छा से पहनो, हाँ। ठीक है, देखो अभी कितने ଭଲ ଲାଗୁଛି। अभी बहुत अच्छा है। ତମର ପାଇଁ ମୁଁ ଚାୱଲ ଆଣିଛି, ଡାଲି, ତେଲ, ସବଜି ସବୁ ଆଣିଛି, ହଁ। ଭଲ କରି ଖାଇବ, ହେଲା। ସେ ଏବେ ବାବୁ ଆଇଲେ ତାକୁ କହିବ ଖାନା ଭଲ କରି ରାନ୍ଧିବ କହିବ, ବୁଝିଲୁ? ହେଲା। ଆଇଁରେ ଶୁଖୁଆ ଅଛି, ମାଛ ଶୁଖୁଆ ଅଛି, ଡାଲି ଅଛି, ପିଆଜ ଅଛି, ଆଲୁ ଅଛି, ତେଲ ଅଛି, ନମକ ଅଛି, ଚାଉଳ ଅଛି, ସବୁ ଅଛି। ଟିକେ ମୁଁ ଦବାଇ ହେଲେ ଆଣିଛି, ହେଲା। ଏ ଦିନକୁ ଗୋଟେ ଗୋଟେ ଖାଇବ, ବୁଝିଲ? ଖାନା ଖାଇ ସରିଲେ ଗୋଟେ ଗୋଟେ ଖାଇବ, ବୁଝିଲ? ଆଉ ଏଇଟା ନାଇଁ କି ଦିନକୁ ଦୁଇଥର, ସକାଳ ଟିକେ ପିଇବ, ରାତି ଟିକେ ପିଇବ। କଥା ବୁଝିଲୁ ନା ନାଇଁ? ହଁ, ହଁ। ଏ ଦବାଇ ଯାକ ଖାଇବ ଭଲ କରି, ହେଲା? ଆଉ ବାଏ ବାଏ।